ཆོས་སྒྲོན་ཡིན། ད་ལྟའི་ཆ་ལ་ང་རང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཚན་པའི་ནང་ལས་ཀ་བྱས་དང་བྱེད་བཞིན་པ་ཡིན། ཐོག་མ་དེ་ལ་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་འོག་ཏུ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་ཚབ་ཞུས་ཏེ། དེ་རིང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ཁྱད་པར་ཅན་གྱི་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་ཐེངས་43པ་འཁེལ་གྱི་ཡོད་སྟབས། འདི་ག་བོད་ཀྱི་འགྲེམས་སྟོན་ཁང་གི་ངོས་ནས་བདུན་ཕྲག་གཅིག་གི་རིང་རྒྱ་གར་ནང་དུ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་ཁག་བདུན་གྱི་སྐོར་ལ་ཉིན་རེར་འགྲེམས་སྟོན་རེ་རེ་ངོ་སྤྲོད་ཞུ་གི་ཡོད་པས། འདི་ག་རྒྱལ་སྤྱིའི་འགྲེམས་སྟོན་ཉིན་མོ་སྲུང་བརྩི་བྱས་ནས་ཉིན་བཞི་པ་དེ། ང་ཚོས་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་འགྲེམས་སྟོན་སྐོར་ལ་ངོ་སྤྲོད་ཞུ་གི་ཡིན། དེ་ཡང་བོད་ཀྱི་དཔེ་མཛོད་ཁང་གི་འགྲེམས་སྟོན་དོ་དམ་པ་རྣམ་རྒྱལ་ཚེ་རིང་ལགས་ནས་འགྲེལ་བཤད་མདོར་བསྡུས་ཤིག་ཞུ་གི་ཡིན་པས། ལས་རིམ་འདི་དབུ་འཛུགས་ཞུ་གི་ཡིན། བོད་གངས་ཅན་ཡུལ་ལ་སེང་གེ་ལ་ཡོད། གླིང་གཞན་ལ་མེད་པའི་གངས་སེང་ལ་ཡོད། གོང་ས་མཆོག་ཞི་བའི་གངས་སེང་ཡིན། ཐུགས་བྱམས་བརྩེ་ཡོད་ཡི་རེ་བ། ཐོག་མ་འདི་ལ་ཡང་རྒྱལ་སྤྱིའི་བོད་ཀྱི་འགྲེམས་སྟོན་ཉིན་མོ་དབུ་བརྙེས་ནས་ལོ་ངོ་43འཁོར་བའི་གོ་སྐབས་དང་བསྟུན་ནས། ཨ་ནི་ངས་བོད་ཀྱི་དཔེ་མཛོད་འགྲེམས་སྟོན་ཚན་པའི་ཚབ་ཞུས་བྱས་ཨ་ནི་འཚམས་འདྲི་ཞུ་ཡ་དང་། ཨ་ནི་ལྷག་པར་དུ་ཡང་ད་ལྟ་ཕྱི་དྲིལ་འགྲེམས་སྟོན་ཚན་པའི་གོ་སྒྲིག་འོག་ལ་ཡང་ང་ཚོ་མཉམ་ཞུགས་ཀྱི་གོ་སྐབས་གནང་བ་དེ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རིང་གི་གོ་སྐབས་འདི་དང་བསྟུན་ནས་ང་ཚོས་བོད་ཀྱི་དཔེ་མཛོད་ཁང་གི་འགྲེམས་སྟོན་གྱི་ད་ངོ་སྤྲོད་སྙིང་བསྡུས་ཏོག་ཙམ་ཞུས་པ་ཡིན་ན། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་བཞེད་རེད། རྒྱ་གར་གྱི་ད་དབུས་རིག་གཞུང་ལྷན་ཁང་རེད། དེ་ག་ནང་བཞིན་གྱི་ལྡི་ལི་དབུས་འགྲེམས་སྟོན་ཚན་པའི་གི་ལམ་སྟོན་འོག་ལ་ཡ། ཨ་ནི་སྤྱི་ལོ་1974ལོ་ལ་ཡ་དངོས་སུ་དབུ་འབྱེད་གནང་ཐུབ་པ་ཅིག་བྱུང་བ་དང་། ད་འདིར་བཞུགས་པའི་རྟེན་གཙོ་རིག་དངོས་ཕལ་ཆེ་བ་ནི་སྤྱི་ལོ་1959ལོ་ལ་ཡ་བོད་ས་ཡོངས་རྫོགས་རྒྱ་ནག་གིས་དབང་བསྒྱུར་བྱས་པའི་རྗེས་ལ་ཡ། ཨ་ནི་ང་རང་ཚོ་བོད་ཀྱི་ང་རང་ཚོའི་སྙིང་སྟོབས་ཅན་གྱི་བོད་མི་མང་པོ་ཅིག་དཀའ་སྤྱད་དུ་མའི་བར་ནས་ཨ་ནི་ང་རང་ཚོ་བོད་ནས་ཚུར་གདན་དྲངས་པ་ཞིག་དང་། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་འབུལ་བཞེས་མཛད་པ་ཞིག་ཨ་ནི་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཨ་ནི་བོད་ཀྱི་དཔེ་མཛོད་ཁང་འདི་ལ་ཡང་ཨ་ནི་དངོས་སུ་བསྩལ་བའི་རིན་ཐང་ཅན་གྱི་དངོས་པོ་ཤ་སྟག་ཏུ་ཆགས་བསྡད་ཡོད། འདི་ནས་ང་ཚོའི་འགྲེམས་སྟོན་ཚན་པ་ནས་ད་ལྟ་རྩ་ཆེའི་རིག་དངོས་འདི་དེ་བདག་གཉེར་བྱས་པ་ཙམ་མ་ཡིན་པར་དངོས་གནས་བོད་ནས་ཚུར་གདན་ཞུ་གནང་བ་རེད། ད་བོད་ནས་རྩ་ཆེན་པོ་རེད་ཟེར་དེ་གཅིག་པུ་མ་ཡིན་པར་ང་ཚོས་མུ་མཐུད་ནས་ཨ་ནི་བཙན་བྱོལ་ནང་ལ་ཡང་ད་ཅིག་རྒྱུན་ཉར་བྱེད་ཐུབ་ཡ་ལ་ཐབས་ཤེས་ག་རེ་བྱེད་དགོས་རེད། འོ་འདི་ང་ཚོས་གཙོ་བོ་འབད་བརྩོན་ཞུ་བསྡད་འདུག་ཅིག་ཆགས་ཡོད། དཔེར་ན་ང་ཚོ་གི་རྟེན་གཙོ་དེ་ཚོ་མང་ཆེ་བ་ད་རིན་ཐང་ཅན་གྱི་དངོས་པོ་ཅིག་ཆགས་བསྡད་དུས། དཔེར་ན་བོད་ནས་ཞུ་བའི་དེ་འདྲ་འོ་འདི་རྩ་ཆེན་པོ་རེད། འདི་ང་ཚོ་དེ་གི་རིན་ཐང་ཆེན་པོ་རེད་ཟེར་གཅིག་པུ་མ་ཡིན་པ་དེ་ང་རང་ཚོའི་བོད་རང་གི་ཐུན་མོང་མ་ཡིན་པའི་ཨ་ནི་ད་ལྟ་འབུར་དུ་ཐོན་པའི་ཁྱད་ཆོས་ཡོད་དེ་ངས་བོད་པ་རང་གི་ཐུན་མོང་མ་ཡིན་པའི་ལག་བཟོ་ཡིན་བསྡད་པ། འོ་འདི་ཚོ་རེད། དེ་ཡང་གནད་འགག་ཆེན་པོ་ཅིག་ཆགས་བསྡད་འདུག་དེ་ཚོ་ཚང་མ་དེ་གི་རྒྱབ་ལྗོངས་རེད། དེ་ག་ནང་བཞིན་གྱི་དེ་ཐོག་ལ་ཡང་ད་ང་ཚོས་ངོ་སྤྲོད་ཞུ་ཡ་རེད། དེ་གཅིག་པུ་མ་ཡིན་པ་ད་ང་ཚོས་ཀྱི་ངོས་ནས་ཡང་ད་ལྟ་བཙན་བྱོལ་ནང་ཡོད་བསྡད་པའི་ད་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་སྒྱུ་རྩལ་གྱི་དངོས་གནས་མི་སྣ་ཚོ་ལ་ཡང་རེ་སྐུལ་ཞུས་བྱས། ད་ང་རང་ཚོ་ད་ལྟ་དཔེ་མཛོད་ནང་ཆ་བཞག་པ་ཡིན་ན་འབུར་དུ་ཐོན་པའི་ད་ལྟ་ང་རང་ཚོའི་སྐུ་གཟུགས་ཐུགས་རྟེན་གྱི་བཞུགས་ཡུལ་ཨ་ནི་ཆོས་སྲུང་སྐུ་སྒྲུབ་ཅན་འཕགས་མཆོག་སྤྱན་རས་གཟིགས་ཀྱི་རྡུལ་ཚོན་དཀྱིལ་འཁོར་རེད། འཕགས་པ་སྤྱན་རས་གཟིགས་ཀྱི་ད་ལྟ་བློས་བསླངས་ཀྱི་དཀྱིལ་འཁོར་རེད། ད་ལྟ་དར་རྒུད་ལ་གྲོལ་བྱས་པའི་ཨ་ནི་འཕགས་མ་རྗེ་བཙུན་སྒྲོལ་མའི་གི་རྟེན་མདོས་དཀྱིལ་འཁོར་འདུ་བྱས་ཀྱང་ང་ཚོས་ས་གཞན་དུ་སྤྲོད་ཐུབ་པ་བྱུང་ཡོད། ང་ཚོ་འགྲེམས་སྟོན་ཚན་པ་དེའི་ནང་ལ་ཡང་ལོ་གཅིག་ནང་ལོགས་ལ་ཡང་ད་འགྲེམས་སྟོན་དེའི་ནང་ལ་ཡང་ད་གཟིགས་མོ་བ་ཕེབས་མཁན་ཞལ་གྲངས་འདྲ་བོ་ཅིག་ག་འདྲ་ག་འདྲ་ཆགས་བསྡད་ཡོད་མེད་དེ་འདྲའི་སྐོར་ལ་ཡང་ངས་མདོར་བསྡུས་འདྲ་བོ་ཞུས་པ་ཡིན་ན། གཙོ་བོ་ང་རང་ཚོ་ད་ང་རང་ཚོ་བོད་གཞུང་གི་བཙན་བྱོལ་སྒྲིག་འཛུགས་རེད། དེ་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། དེ་ག་ནང་བཞིན་གྱི་ང་ཚོའི་སློབ་ཕྲུག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ཡུལ་སྐོར་བ་རེད། དེ་ག་ནང་བཞིན་གྱི་ད་གནས་མཇལ་བ། དེ་འདྲའི་བརྩིས་ནས་ད་ང་ཚོ་ལོ་གཅིག་ནང་ལ་ཡང་ད་དེ་དྲང་པོ་འདྲ་བོ་ཅིག་བཤད་པ་ཡིན་ན་7000 ལྷག་ཙམ་ཅིག་འདུག་སེ་ཕེབས་ཐུབ་འདུག་བྱུང་ཤག་ང་ཚོ་འགྲེམས་སྟོན་ཚན་པ་ནང་ལོགས་ནས་ཡང་ད་ག་རེ་བྱེད་དགོས་རེད་ཟེར་ན། དངོས་གནས་ཅིག་རྟེན་གཙོ་དེ་གའི་ཚང་མ་ཕར་མི་ལ་ཡ་བཤམས་པ་གཅིག་པུ་མ་ཡིན་པ་དེ་གའི་ཚང་མ་གི་ཅིག་གི་མུ་མཐུད་རྒྱུན་ཉར་ཡོང་ཡ་ལ་ཡ་ཐབས་ཤེས་ཅིག་ག་རེ་ཞུ་གི་ཡོད་རེད་ཟེར་ན། ང་རང་ཚོའི་ཕྱག་དཔེ་ཁག་མང་པོ་ཞེ་པོ་ཅིག་རྩ་ཆེ་སོང་བསྡད་པ་དང་རུལ་སྐྱོན་སོང་བསྡད་པ་དེ་གའི་ཚང་མ་ཉམས་གསོ་ཞུ་ཡ། ཨ་ནི་སྐུ་བརྙན་དེ་གའི་ཚང་མ་ཡ་ད་མི་བདག་གཅེས་གང་ཐུབ་ཞུ་ཐུབ་ཡ། འདི་དང་འབྲེལ་ཡོད་ཀྱི་སྐུ་གསུང་ཐུགས་རྟེན་དེ་ཚོ་གི་རྒྱབ་ལྗོངས་དེ་ཚོ་ག་འདྲ་ཡིན་མིན། གནས་སྟངས་དེ་ཚོ་ག་འདྲ་ཡིན་མིན། ལོ་རྒྱུས་དང་འབྲེལ་བའི་སྒོ་ནས་ངོ་སྤྲོད་ཞུ་ཐུབ་ཡ་དེ་ང་ཚོས་གཙོ་བོ་འབད་བརྩོན་ཞུ་ཡ་གནས་སྟངས་དེ་འདུག་སེ་ཆགས་བསྡད་ཀྱི་ཡོད།